ཤེས་བྱ་བ་ཆོས་ཅན། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས་ཐོག་མར་ཞི་གནས་བཙལ་བྱ་ཞེས་པའི་གཞུང་དེ་དགོངས་པ་མ་འགྲེལ་བའི་ཕྱིར། སྤྱོད་འཇུག་ར། སྤྱོད་འཇུག་ཚིག་ཐོག་མར་ཞི་གནས་བཙལ་བྱ་སྤྱོད་འཇུག་ཚིག་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པ་ཤེས་ བྱས། ཚིག་བྱས་ན་གི་སྤྱོད་འཇུག་ཚིག་རེད་བ། སྤྱོད་འཇུག་ཚིག་ད་སྤྱོད་འཇུག་ཚིག་མ་ཡིན་པ་དེ་ཡ་ཚིག་དེ་གཞུང་དེ་གི་ཚིག་འགྲེལ་ག་རེ་རྒྱག་ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས་ཐོག་མར་ཞི་གནས་བཙལ་བྱ། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས་ཐོག་མར་ཞི་གནས་བཙལ་བྱ། ད་གཞུང་དེ་གི་གཞུང་དོན་ག་རེ་རྒྱག་ཞི་གནས་རབ་ཏུ་ལྡན་ པའི་ཞི་གནས་རབ་ཏུ་ལྡན་པའི་ཟེར། ཞི་གནས་ཉོན་མོངས་སྤངས་པ་ལ་ཟེར་བ། དང་པོ་ཞི་གནས། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་ཟེར་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ལ་བརྟེན་ནས་ཨ་ནི་ཉོན་མོངས་སྤང་དགོས་རེད། དངོས་སྦྱོར་བ་དང་། དེ་ཡིན་ཙང་ཐོག་མར་ཞི་གནས་རྩ་བ་བྱེད་དགོས་རེད། ཤེས་དགོས་རེད། འོ་དེ། དེ་ཡིན་ཙང་དེ་ཐམས་ཅད་ཀྱི་རྩ་བ་དེ་ཡིན་ཙང་གི་ལྷག་མཐོང་ཐོབ་པ་ལ་ཞི་གནས་ཐོབ་པ་དེ་བསྟན་དགོས་འགྲོ་གི་ར། འགྲོ་དགོས་རེད། ད་དེ་ཡིན་ཙང་ནི་ལྷག་མཐོང་ཐོབ་པ་ལ་ཞི་གནས་ཐོབ་པ་དེ་ཡ་བསྟན་པ་ཡིན་ཙང་། ལ། གཞུང་དེ་གི་ལྷག་མཐོང་ཐོབ་པ་ལ་ཞི་གནས་ཐོབ་པ་སྔོན་དུ་འགྲོ་དགོས་པ་བསྟན་པ་ཡིན་པས། རེད་རེད། ཐོག་མར་ཞི་གནས་རྩ་བྱ་ཟེར། བསྟན་པ་འདོད། ད་ཞི་གནས་ཐོབ་པ་སྔོན་དུ་འགྲོ་དགོས་པ་བསྟན་པ་མ་ཡིན་པ་ད་ད་ལྟ་ཞི་གནས་སྒྲུབ་སྟངས་དེ་ལ་རེད་བ་གི། ཉེ་ས་ནས་ཞི་གནས་སྒྲུབ་སྟངས་གཅིག་དང་། ཡ་དབུས་མཐའ་ནས་ཞི་གནས་སྒྲུབ་སྟངས་མི་འདྲ་གཉིས་གསུངས་པ་ཡིན་པས། ཡིན་ཟེར། ཉེ་ས་ནས་བཤད་ཚུལ་གཅིག་ནི་གཅིག་དབུས་མཐའ། ད་ཨེ། ཉེ་ས་ནས་ནི་ཞི་གནས་སྒྲུབ་ཚུལ་གཅིག་དང་རེད་བ། དབུས་མཐའ་ནས་ཞི་གནས་སྒྲུབ་ཚུལ་ཡ་གཉིས་མི་འདྲ་བ་ཡིན་པས་ཟེར། ཡ། དབུས་མཐའ་ལས། དབུས་མཐའ་ལས། གནས་དང་དེ་ལ་གནས་པ་དང་ཟེར་དེར་མ་ར། འོ་ད་ག་ཨ་ནི་ཉེས་པ་ལྔ་སྤོང་འདི་ཚོ་རྗེས་སྒོ་ནས་ནི་ཞི་གནས་སྒྲུབ་དགོས་རེད། ད་ཉེ་ས་གི་སུ་ག་འདྲ་སྒྲུབ་པ་རེད། ད་ལེ་ལོ་དང་སྡུག་བསྔལ་དང་བརྗེད་དང་བྱིང་དང་རྒོད་པ་འདུ་མི་བྱེད་འདུ་བྱེད་དེ་དག་ཉེས་པ་ལྔར་འདོད་དོ་ཟེར་དེ་ཡིན། ད་གི་འདིར་བ། ལེ་ལོ་དང་ནི་སྡུག་བསྔལ་ནི་ལེ་ལོ། སྟོབས་དྲུག་རེད་བ་གི། སྡུག་བསྔལ་གྱི། སྟོབས་དྲུག་སྟོབས་དྲུག་དང་ཡིད་བྱེད་བཞི། གཉེན་པོ་འདུ་བྱེད་ག་ས་སེམས་གནས་ཚུལ་ཏིང་ངེ་འཛིན་དགུ་ལ་བརྟེན་ནས་ཨ་ནི་ཡ་ཞི་གནས་གསར་དུ་སྒྲུབ་དགོས་པ་ཡིན་ཕྱིར། རེད་རེད་རེད། སྟོབས་དྲུག་ཡིད་བྱེད་བཞི། སྟོབས་དྲུག་ཡིད་བྱེད་བཞི་སེམས་གནས་དགུ། དེ་སྟོབས་དྲུག་གི་འགྲོ་ལུགས་འདི་ལ་ཡིད་བྱེད་བཞི་ཡོད་ཚུལ་ལ་རོ། འོ་དེ་སྟོབས་དྲུག་གི་དེ་ལ་ཡིད་བྱེད་བཞི་ཡོད་ཚུལ། ཨ་ནི་སེམས་གནས་ཏིང་ངེ་འཛིན་དགུ་ལ་བརྟེན་ནས། རེད་རེད། ཡ་རྣལ་འབྱོར་པ་དེ་གི་ཡ་ཞི་གནས་གསར་དུ་སྒྲུབ་པ་ཡིན་པར་ཐལ། འདོད། རེད་ཅེ། ད་མ་ཡིན་པར་ཐལ། ད་ལྟ་ཞི་གནས་གསར་དུ་སྒྲུབ་པ་ལ་རོ། སེམས་གནས་ཏིང་ངེ་འཛིན་དགུ་ལ་བརྟེན་ནས་ཞི་གནས་གསར་དུ་སྒྲུབ་པ་མ་ཡིན་པར་ཐལ། ཡ་རྣལ་འབྱོར་པ་དེ་གིས་སེམས་གནས་ཏིང་ངེ་འཛིན་དགུ་ལ་བརྟེན་ནས་ཞི་གནས་གསར་དུ་སྒྲུབ་པ་ལ། བར་དུ་གཅོད་པའི་གེགས་གཙོ་བོ་དེ་ལ་ག་རེ་བཞག་བར་དུ་གཅོད་པའི་གེགས་གཙོ་བོ་དེ་ལ་ད་བྱིང་རྒོད་གཉིས་རེད་བ། བྱིང་བ་རྒོད་པ་གཉིས་རེད། ཞི་གནས་གསར་དུ་སྒྲུབ་པ་ལ་བར་དུ་གཅོད་པའི་གེགས་གཙོ་བོ་དེ་ལ་བྱིང་རྒོད་ཕྲ་རགས་བཞི་ཡོད་རེད་གསུངས་རོ། ཨ་རེད། རེད་རེད་རེད། བྱིང་བ་ཕྲ་མོ་ཟེར་བ། ད་བྱིང་རྒོད་ཕྲ་རགས་བཞི་དེ་ལྟར་སེམས་གནས་ཏིང་ངེ་འཛིན་ག་རེ་ག་རེ་ནས་ཀྱི་སྤངས་པ་ཡིན་ཟེར་ན། བྱིང་རྒོད་ཕྲ་རགས་བཞི་དེ། སེམས་གནས་ཏིང་ངེ་འཛིན་དགུ་ཡོད་རེད་བ། དགུ་དེ་ག་རེ་ནས་ཀྱི་སྤངས་པ་ཡིན། ཨ་ལས་ད་འདི་རེད། ད་སེམས་གནས་དགུའི་ནང་ནས་རེད་བ། ནང་གཉིས་ལ་འཇོག་པ་དང་རྒྱུད་དུ་འཇོག་པ་གཉིས་སྐབས་སུ་ལས་ནི་འདི་ཅི་ཡང་བྱེད་ཡོང་མ་རེད། བྱིང་བ་ཆུང་། འོ་དང་པོ་གཉིས་སྐབས་སུ་མེད་པ་བྱེད། མེད་བྱེད། སེམས་གནས་གསུམ་པ་དང་བཞི་པ། སེམས་གནས་བཞི་པའི་གནས་སྐབས་སུ་ཨ་ནི་སེམས་གནས་བཞི་པའི་གནས་སྐབས་སུ་རྒོད་པ་རགས་པ་སྤངས་རེད་ཟེར་བ། གསུམ་པ་དང་བཞི་པའི་སྐབས་སུ་སྟོབས་བྱས་ནས་དྲན་པའི་སྟོབས། དྲན་པའི་སྟོབས་ཀྱི་སྐབས་སུ་ལས། དེའི་སྐབས་སུ་བྱིང་རྒོད་རགས་པ་གི་མགོ་བསྟན་ནོ། ཨ་ནི་རྒོད་པ། ད་ལྟ་གི་འདི་ཡོད། དྲུག་པའི་གནས་སྐབས་སུ། རྒོད་པ་རགས་པ། སེམས་གནས་དྲུག་པའི་གནས་སྐབས་སུ་ཨ་ནི་ག་ཟེར་ན་ཤེས་བཞིན་གྱི་སྟོབས་ལ་བརྟེན་ནས། འཇིག་རྟེན་པའི་དགོངས་སུ་འདི་ནས་རགས་པ་དེ་ཚོ་ངོས་ནས་བྱེད་དགོས་ར། ད་འདི་རོགས་ཀྱི་སེམས་གནས་དྲུག་པའི་གནས་སྐབས་སུ་རེད་བ། སེམས་གནས་དྲུག་པའི་གནས་སྐབས་སུ་ཨ་ནི་དྲན་པའི་སྟོབས་དེ་རྫོགས་ནས་ཨ་ནི་ག་རེ་ཟེར་ན་ཨ་ནི་བྱིང་བ་རགས་པ་དེ་སྤང་། བྱིང་བ་རགས་པ་དེ་སྤང་གི་རེད། བྱིང་བ་རགས་པ། ཨ་ནི་དེ་སེམས་གནས་གསུམ་པ་དང་བཞི་པའི་གནས་སྐབས་སུ། གཉིས་པ་བྱས་ནས་བཞི་པའི་སྐབས་སུ་བྱིང་བ་རགས་པ་སྤང་། ལྔ་པའི་སྐབས་སུ་ཨ་ནི་དྲན་པ་ཨ་ནི་ག་རེ་ཤེས་བཞིན་གྱི་སྟོབས་བྱས་ནས་གཉེན་པོ་བྱས་ནས་དྲུག་པའི་སྐབས་སུ་ཨ་ནི་རྒོད་པ་རགས་པ་སྤང་། རྒོད་པ་རགས་པ། འོ་དེ་དེ། ཨ་ནི་སེམས་གནས་དྲུག་པའི། དྲུག་པ་བདུན་པ་གཉིས། དྲུག་པ་བདུན་པ་གཉིས་ཀྱི་སྐབས་སུ་བྱིང་རྒོད་ཕྲ་རགས་གཉིས་ཆ་ཅིག་ཅར་དུ་སྤང་། སྤངས་ནས། དགུ་པའི་སྐབས་སུ་བྱིང་རྒོད་ཡོད། བརྒྱད་པའི་སྐབས་སུ་བྱིང་རྒོད་ཡོད་མ་རེད། ད་ཡང་སེམས་གནས་བརྒྱད་པའི་གནས་སྐབས་སུ་ཨ་ནི་བརྩོན་འགྲུས་ཀྱི་སྟོབས་རྫོགས་ནས། ཡ་བྱིང་རྒོད། ཅིག་ཅར་དུ་བཤད་ཡོད་མ་རེད། ད་མངོན་གྱུར་རེད་བ་གི། དེ་རེད་བ་གི། དགུ་པའི་སྐབས་སུ་མེད་པ་མ་ཚད་སེམས་ནི་ལྷིང་ལྷིང་བར་སྡོད་ཐུབ་པ་རེད། དེ་སྡོད་ཐུབ་ཤིན་སྦྱངས་ཀྱིས་མ་ཟད་ཞི་གནས་ཆགས་ཡོད་མ་རེད། ད་སེམས་ཤོག་གི། ད་དེ་ཡིན་ན་དཔེར་ན་ཟེར། འོ་ལགས་སོ། ཡ་སེམས་གནས་ཏིང་ངེ་འཛིན་དགུ་ལ་བརྟེན་ནས་ཞི་གནས་གསར་དུ་སྒྲུབ་པའི་རྣལ་འབྱོར་པ་དེ་གིས། གང་ཟག་གི་བདག་མེད་ལ་དམིགས་ནས། ཡ། ཞི་གནས་གསར་དུ་སྒྲུབ་པ་ཡོད་ཐལ། ལ། སེམས་གནས་ཏིང་ངེ་འཛིན་དགུ་ལ་བརྟེན་ནས་ཞི་གནས་གསར་དུ་སྒྲུབ་པའི་རྣལ་འབྱོར་པ་དེ་གིས་ཟེར་བ། ཡ། དམིགས་པ་གང་ཟག་གི་བདག་མེད་ལ་དམིགས་ནས། ཡ། ཞི་གནས་གསར་དུ་སྒྲུབ་པ་ཡོད་ཐལ། སེམས་གནས་དང་པོ་ལ་ བདག་མེད་ལ་དམིགས་ནས། འོ་ཡ། གང་ཟག་བདག་མེད་ལ་དམིགས། ཞི་གནས་གསར་དུ་སྒྲུབ་པའི་གང་ཟག་ཡོད་རེད་བ་གི། ཞི་གནས་གསར་དུ་སྒྲུབ་པའི་གང་ཟག་དེ་གིས། ཡ། གང་ཟག་གི་བདག་མེད་ཕྲ་མོ་ལ་དམིགས་ནས། ཡ། ཞི་གནས་གསར་དུ་སྒྲུབ་པ་ཡོད་ཐལ། ཡོད་འདོད་དོ། འདོད་ཅེས། ཡོད་ན། དེ་འདྲ་བ་གང་ཟག་གི་བདག་མེད་ཕྲ་མོ་ལ་དམིགས་པས་དཔེར་ན། ཡ། སྣང་གཉིས་ལ་སེམས་འཇོག་པ་ལྟ་བུ་དེ་ཆོས་ཅན། ཡ། ཞི་གནས་གསར་དུ་སྒྲུབ་པའི་ཡ་ལམ་ཡིན་པར་ཐལ། ག་རེ་ཟེར། ཞི་གནས་གསར་དུ་ གང་ཟག་གི་བདག་མེད་ཕྲ་མོ་ལ་དམིགས་པས་ཟེར་བ། གང་ཟག་གི་བདག་མེད་ཕྲ་མོ་ལ་དམིགས་པའི་སྣང་གཉིས་ལ་སེམས་འཇོག་པ་དེ་ཆོས་ཅན། རྣལ་འབྱོར་པ་དེ་ཆོས་ཅན། འོ་རྣལ་འབྱོར་པ་ཆོས་ཅན། རྣལ་འབྱོར་པ་དེ་ཆོས་ཅན། རྣལ་འབྱོར་པ་ཆོས་ཅན། དེ་འདྲ་རྣལ་འབྱོར་པ་དེའི་རྒྱུད་ཀྱི་རེད་བ། གང་ཟག་གི་བདག་མེད་ཕྲ་མོ་ལ་དམིགས་པས། ཡ། སེམས་གནས་དང་པོ་ཡོད་ཕྱིར། སེམས་གནས་དང་པོ། འོ་ཡ། ཡོད་རེད་ཡོད་རེད། ཡོད་འདོད་ཅེས། འོ་དེ་འདྲ་བ་སེམས་གནས་དང་པོ་དེ་ཆོས་ཅན། ཡ། ཞི་གནས་གསར་དུ་སྒྲུབ་པའི་ལམ་ཡིན་པར་ཐལ། ག་རེ་ཡིན་པར་ཐལ། ཞི་གནས་གསར་དུ་སྒྲུབ་བྱེད་ཀྱི་ལམ་ཡིན་པར་ཐལ། འོ་ཞི་གནས་གསར་དུ་སྒྲུབ་བྱེད་ཀྱི་ལམ་ཡིན་པར་ཐལ། དེ་འདྲ་ཡིན་རྣལ་འབྱོར་པ་དེ་གི་སྒྲུབ་པ་ཡིན་པར་འདོད། འོ་ཡིན་ན་དེ་འདྲ་བས། ཡ། ཞི་གནས་གསར་དུ་སྒྲུབ་བྱེད་ཀྱི་ལམ་ཡིན་ན་དེ་ཆོས་ཅན། ཡ། འཇོག་དཀའ་འབའ་ཞིག་ཡིན་པར་ཐལ། ག་ རེ་ཡིན་པར་ཐལ། འཇོག་སྒོམ་ཁོ་ན་ཡིན་པར་ཐལ། འཇོག་སྒོམ་ཁོ་ན་ཡིན་པར་ཐལ། འཇོག་སྒོམ་ཁོ་ན་ཡིན་ན། བདག་མེད་དམིགས་པའི་འཇོག་སྒོམ་ཁོ་ན་ཡོད། འཇོག་སྒོམ་ཁོ་ན་ཡིན་ན། ཡོད་ཡོད། བདག་མེད་དམིགས་པའི་འཇོག་སྒོམ་ཁོ་ན་ཡོད། ཡ་དེ་ཆོས་ཅན། འཇོག་སྒོམ་ཁོ་ན་མ་ཡིན་པར་ཐལ། ཡ་དཔྱད་སྒོམ་ཡིན་པའི་ཕྱིར། རྟགས་མ་གྲུབ། དཔྱད་སྒོམ་ཡིན་པར་ཐལ། གང་ཟག་གི་བདག་མེད་སྒོམ་པའི་ལམ་ཡིན་པའི་ཕྱིར། གང་ཟག་བདག་མེད་དམིགས་པའི་ལམ་ཡིན་པའི་ཕྱིར་ན་ཁྱབ། ལམ་ཡང་རྟགས་མ་གྲུབ། གང་ཟག་གི་བདག་མེད་སྒོམ་པའི་ལམ་ཡིན་པའི་ཕྱིར། དེ་འདྲ་ལམ་ཡང་རྟགས་མ་གྲུབ། འོ་ད་ཅི་པ་རེད། སེམས་ས་ད་དེ་ཆོས་ཅན། གང་ཟག་གི་བདག་མེད་སྒོམ་པའི་ལམ་མ་ཡིན་པར་ཐལ། མ་ཁྱོད་ལམ་ཞུགས་ཀྱི་གང་ཟག་ཆོས་ཅན་ཁས་ཡིན་ཏེ་ཅི་ན་ག་ལ་ཡིན་ཏེ་ཆོས་ཅན་རེད་བ། ཆོས་ཅན་དེ་ལམ་ཞུགས་གང་ཟག་ཁས་ན་ལམ་ཡིན་པའི་ཕྱིར་ཁྱབ་པ་མ་བྱུང་རེད། འོ་ད་ཁྱབ་པ་མེད་ན་རོ་གི་དེ་སེ་ཤོག་ཡ་ཁྱབ་པ་མེད་ན་གང་ཟག་གི་བདག་མེད་ཕྲ་མོ་ཡ། གང་ཟག་གི་བདག་མེད་ཕྲ་མོ་སྒོམ་པའི། གང་ཟག་གི་བདག་མེད་ཕྲ་མོ་ལ་དམིགས་པའི་ལམ་ཡིན་ན། དཔྱད་སྒོམ་ཡིན་པས་མ་ཁྱབ་ཐལ། འདོད་ཅེས། མ་ཁྱབ་ན། ཉེར་ལེན་གྱི་ཕུང་པོ་བདག་མེད་ལ་དམིགས་པའི་ལམ་ཡིན་ན། དཔྱད་སྒོམ་ཡིན་པས་མ་ཁྱབ་ཐལ། འདོད་ཅེས། མ་ཁྱབ་མ་ཁྱབ་ན། ཉེར་ལེན་གྱི་ཕུང་པོ་མི་རྟག་པ་ལ་དམིགས་པའི་ལམ་ཡིན་ན། ཡ་དཔྱད་སྒོམ་ཡིན་པས་མ་ཁྱབ་ཐལ། འདོད་ཅེས། མ་ཁྱབ་ན་ཉེར་ལེན་གྱི་ཕུང་པོ། འོ་ལགས་སོ་ཟེར། ད་ཁྱབ་པ་མི་རྟག་པ་ལ་དམིགས་པའི་ལམ་ཡིན་ན། དཔྱད་སྒོམ་ཡིན་པས་མ་ཁྱབ་ཐལ། མ་ཁྱབ་མ། ཁྱབ་པ་མ་ཁྱབ་མ་ཁྱབ་པ། ཁྱབ་པ་མི་རྟག་པ་ལ་དམིགས་པའི། འོ་ཡ། དཔྱད་སྒོམ་ཡིན་པས་ཁྱབ། ཁྱབ་པ་མི་རྟག་པ་ལ་དམིགས་པའི། ཡ་ཟེར་ཡ། ཁྱབ་པ་མི་རྟག་པ་ལ་དམིགས་པའི་ལམ་ཡིན་ན། དཔྱད་སྒོམ་ཁོ་ན་ཡིན་པས་ཁྱབ་ཐལ། ཁྱབ་པ་མི་རྟག་པ་ལ་སེམས་པ་ཡིན་ན་དཔྱད་སྒོམ་ཡིན་པས་ཁྱབ། བྱང་ཆུབ་ཀྱི་སེམས་དང་དེ། འོ་བྱས་ན་ཁྱབ་པ་མི་རྟག་པ་ལ་དམིགས་པའི་ལམ་ཡིན་ན། ཡ་དཔྱད་སྒོམ་ཁོ་ན་ཡིན་པས་ཁྱབ་ཐལ། དཔྱད་སྒོམ་ཡིན་པས་ཁྱབ། བྱས་ན། ཡ་ཉེར་ལེན་གྱི་ཕུང་པོ་མི་རྟག་པ་ལ་དམིགས་པའི་ལམ་ཡིན་ན། དཔྱད་སྒོམ་ཁོ་ན་ཡིན་པས་ཁྱབ་ཐལ། མི་རྟག་པ་མ་ཁྱབ། ཅི་ཕྱིར་ཅི། ཤེས་རབ་ཀྱི་གནས་སུ། མི་དགོས་ན་ཁྱབ་པ་མི་རྟག་པ་ཆོས་ཅན། ཁྱབ་པ་མི་རྟག་པ་ཆོས་ཅན། ཁྱབ་པ་མི་རྟག་པ་ཆོས་ཅན། ཁྱོད་སྒོམ་པའི་ལམ་དེ་ལ་དཔྱད་སྒོམ་ཁོ་ན་ཡིན་དགོས་ཏེ། ཡ་ད་ཐབས་ཀྱི་རྟོགས་རིགས་ཟེར་ནས་པ་དེ་ཆ་ནས་ཐབས་ཟེར་ག་རེད། དཔྱད་སྒོམ་ཁོ་ན་ཡིན་ཨ་གོ། འདི། ཡ། བྱང་ཆུབ་ཀྱི་ཁྱབ་པ་མི་རྟག་པ་བྱང་ཆུབ་སེམས་དེ། ཐབས་ཆ་ཡིན་པ་དང་། ད་ཁྱབ་པ་མི་རྟག་པ་ཟེར་ཡ་དེ་ཡང་རྒྱུ་མཚན་དང་སྡུག་བསྔལ་མང་པོ་བསམ་དགོས་དེ་སེམས། དམིགས་པ་གཅིག་ལ་ཕར་རྩེ་གཅིག་ཏུ་བཞག་ཐུབ་བམ། ཡ་དེ་ཡིན་ན་གཅིག་པ་རེད། ད་འདི་རོ། ཡ་ཁྱབ་པ་མི་རྟག་པ་སྒོམ་སྟངས་དེ་དེ། ཨ་ནི་ག་ཟེར་ན། ཡ་ཁྱབ་པ་མི་རྟག་པ་ལ་དམིགས་པའི་ལམ་དེ་ཆོས་ཅན། ཁྱོད་ཀྱི་ངོ་བོ་གྱུར་པའི་འཇོག་སྒོམ་མེད་པར་ཐལ། ཁྱོད་ངོ་བོ་གྱུར་པའི་སྤྱིར་བཏང་འཇོག་སྒོམ་མེད་ཅེས། ཅི་ཕྱིར་རེད་ལ། འཕགས་པའི་རྒྱུད་ལ་ཡོད་རེད།